བསླབ་བྱའི་ནང་ནས་གཙོ་བོ་འདྲ་པོ་དེ་དེ་ནི་བཀའ་གདམས་པའི་དགེ་བའི་བཤེས་གཉེན་ཚོ་གིས་ག་འདྲས་མཛད་ཀྱི་ཡོད་རེད་ཟེར་ན། དེ་གནང་གི་ཡོད་རེད། དཔེར་ན་ད་ད་རིང་སོ་སོའི་གི་ཉི་མའི་གུང་ལ་དེ་ནི་དགོང་དག་མར་ཉལ་རན་པའི་གི་སྐབས་སུ་ལ་དེ་ནི་ཞོགས་ཀས་ནས་བཟུང་སྟེ་དེ་ནི་དགོང་དག་མ་རེད་བར་དུ་ལ་དེ་ནི་དགེ་བའི་གི་རྣམ་རྟོག་ག་ཚད་ཤར་འདུག་དེ་ནི་མི་དགེ་བའི་གི་རྣམ་རྟོག་ག་ཚད་ཤར་འདུག་དེ་ནི་དགེ་བའི་གི་ལས་ག་ཚད་བསྒྲུབས་འདུག་མི་དགེ་བའི་གི་ལས་ག་ཚད་བསྒྲུབས་འདུག་དེ་ཚོ་ཅིག་སོ་སོའི་གི་དེ་ནི་དཔེར་ན་དྲན་ཤེས་དང་བག་ཡོད་ཀྱི་སྟེང་ནས། ཧ་གོ་སོང་ང་། ད་བློ་སྦྱོང་གི་བསླབ་བྱ་དེ་གཙོ་བོ་དེ་དེ་ནི་དྲན་ཤེས་བག་ཡོད་ཀྱི་ཐོག་ནས་དེ་ནི་དཔེར་ན་སོ་སོའི་གི་འགྲོ་ག་དུས་ཡིན་ན་ཡང་དེ་ནི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དང་མ་བྲལ་བ་བྱེད་ཡ་དེ་དྲན་ཤེས་བསྟེན་ཡ་དེ་ད་བློ་སྦྱོང་གི་བསླབ་བྱ་གཙོ་བོ་འདྲ་བོ་དེ་རེད། དེ་ནི་དེ་ཡང་ལྷག་པར་དུ་དེ་ནི་དཔེར་ན་བཀའ་གདམས་པའི་དགེ་བའི་བཤེས་གཉེན་ཚོས་དེ་འདྲའི་མཛད་པའི་སྲོལ་ཡོད་རེད། དེ་ནི་སོ་སོས་ཀྱི་དཔེར་ན་དེ་འདྲའི་རྩིས་རྒྱག་བརྒྱབ་ནས་དེ་ནི་ད་རིང་དེ་ག་ཚོད་ཅིག་བྱས་ཤག་སོ་སོས་ད་དེ་མི་བྱེད་བསམ་པའི་དམ་བཅའ་ཡང་ནས་ཡང་དུ་བྱས། བྱས་ནས་དེ་ནི་སང་ཉིན་དེ་ནང་བཞིན་བྱས་ནས་རིམ་གྱིས་རིམ་གྱིས་ཀྱི་དེ་ནི་དཔེར་ན་སོ་སོས་སོ་སོ་གི་རྒྱུད་ལ་བརྟག་དཔྱད་བཏང་ནས་དེ་དེ་འདྲས་བྱས་ནས་བྱས་པ་དེ་ད་བློ་སྦྱོང་གི་བསླབ་བྱ་འདྲ་བོ་ད་མདོ་དོན་ངོ་མ་གཙོ་བོ་འདྲ་བོ་དེ་ད་དྲན་ཤེས་བསྟེན་པ་དེ་རེད།